ད་ལྟ་འཛིན་རིམ་གསུམ་པའི་གི་ཨ་ནི་སློབ་མ་ཡོངས་ལ་ནི་ཞོགས་པ་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ། ཨ་ནི་ཁ་སང་ང་ཚོ་སློབ་ཚན་གསུམ་པ་དེ་འདུག་བསླབ་བྱ། ཨ་ནི་བསླབ་བྱ་དེ་འདུག་ལུས་ཀྱི་བསླབ་བྱ། ངག་གི་བསླབ་བྱ། ཡིད་ཀྱི་བསླབ་བྱ་གསུམ་ཕྱེ་བའི་ནང་ལོགས་ནས་ང་ཚོ་ག་བ་བར་དུ་འགྲོ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ལུས་ཀྱི་བསླབ་བྱ་བཏང་གི། ཨ་ནི་ངག་གི་བསླབ་བྱ་འདུག་ལུས་ཀྱི་བསླབ་བྱ་དང་ངག་གི་བསླབ་བྱ་ཕྱེད་ཀ་དུ་ཕྱིན་ཟིན་པ་རེད། འདིའི་ནང་ལོགས་ནས་ད་ལྟ་ང་ཚོའི་ཚིག་གསར་བ་ཁ་ཤས་ཤིག་འདུག་ཧ་མ་གོ་དེ་ནས་ཁ་སང་ཕྲུ་གུ་ཁ་ཤས་ཀྱིས་འདུག་ཚོགས་པ་ནང་དུ་དྲི་བ་བཏང་མཁན་དེ་ནས་བྱུང་སོང་། ཁ་ཤས་ཀྱིས་འདུག་ནང་སྦྱོང་དེ་ཚོ་དཔེ་ཡག་པོ་བྲིས་ཤག་ཆ་ཚང་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ལྟ་སློབ་མ་ཚོས་སོ་སོ་ཡང་ནང་སྦྱོང་ཚིག་གྲུབ་ཁ་སང་ང་ཚོ་ཚིག་དྲུག་མ་གཏོགས་མི་འདུག་འདི་མ་ཡིན་པའི་ག་ནི་ཀློག་དེབ་ནང་ལོགས་ལ་ཡོད་ཀྱོག་གི་ཚིག་དེ་ཚོ་ཡིན་ན་ཡང་ཁྱེད་རང་ཚོ་གིས་འདུག་གང་མང་མང་ཅིག་འདུག་ཚིག་གྲུབ་བཟོ་རོགས་བྱེད་ཞུ་ཡིན་རོ། འདུག་བརྟག་དཔྱད་དེ་ཇེ་མང་ཞིབ་འཇུག་བྱས་དེ་ངས་འདུག་གཅིག་བྱས་ན་ཁམས་ཚན་སོ་སོར་འདུག་ལེན་ས་ཡོང་གི་ཡིན་རོ། འདི་ཞུ་ཡས་དང་། དེ་ནས་ད་ང་ཚོ་ཁ་སང་གི་ཚིག་འདི་ནང་ལོགས་ལ་ཧ་མ་གོ་ཡས་དང་ཚིག་གལ་ཆེ་ཡ་འདི་ཚོ་ཁ་ཤས་ཤིག་ངས་འདུག་འདི་སྒང་ལ་སྐར་པ་ལྔ་ལ་བྲིས་བཞག་ཡོད། དང་པོ་དེ་ལ་ང་ཚོ་སྤྱི་པའི་ཅ་དངོས་ལ་བདག་གཅེས་དང་ཟེར་སོ། སྤྱི་པ་ཟེར་བ་ཡིན་ན་ང་ཚོ་ཀོ་མིའུ་ནི་ཊི་ལབ་ཡ་དེ་རེད། ཡང་མིན་ན་ང་ཚོ་སོ་སའི་ཊི་ལབ་ཀྱི་ཡོད། ད་དཔེར་ན་ང་རང་ཚོ་སྤྱི་པ་ཟེར་བ་དེ་དཔེར་ན་གྲྭ་ཚང་ཆེན་པོ་འདྲ་བོ་ཆ་བཞག་ན་ང་རང་ཚོ་གྲྭ་ཚང་དེ་ང་རང་ཚོ་ག་ཅིག་སྤྱི་པ་ཆགས་ཀྱི་ཡོད་རེད། ཨ་ནི་སོ་སོ་སོ་འདྲ་བོ་ཅིག་མ་ཡིན་ན་སྒེར་ཆགས་ཀྱི་ཡོད་རེད་བ། བྱས་ཙང་སྤྱི་པའི་ཅ་དངོས་ལ་བདག་གཅེས་དང་། ད་གྲྭ་ཚང་དང་ཁམས་ཚན་སློབ་གྲྭ་ག་གི་གི་ཅ་ལག་དེ་ཚོ་ཡིན་པ་ཡིན་ན་ང་ཚོ་གི་བདག་གཅེས་ལབ་དུས། take care of ལབ་ད་ཨ་ནི་ཡག་པོ་བྱེད་དགོས་རེད། སོ་སོ་གི་བདག་པོ་རྒྱག་ནས་ཨ་ནི་ཉར་ཚགས་ཡག་པོ་བྱས་ནས་བྱེད་དགོས་རེད། དཔེར་ན་གྲྭ་ཚང་གི་ཅ་ལག་ག་འདྲ་ཅིག་ཡིན་པ་ཡིན་ན་རོ། ཐ་ན་ཁབ་ཅིག་ཡིན་པ་ཡིན་ན་སོ་སོ་གྲྭ་ཚང་གི་ཡིན་པ་ཡིན་ན་དེ་ལ་སོ་སོ་གི་ཨ་ནི་ཡག་པོ་བྱས་དེ་ཚོ་ཨ་ནི་གལ་ཆེན་པོ་རེད། སྤྱི་པའི་གི་ཅ་དངོས་ལ་ཨ་ནི་བདག་གཅེས། ཅ་དངོས་ལབ་པ་ཡིན་ན་ང་ཚོ་ནམ་རྒྱུན་S མེད་པ་ཡིན་ན་གུཌ་ལབ་དེ་སྤྱིར་བཏང་ཡག་པོ་ལབ་དེ་རོ། S ཡོད་པ་ཡིན་པ་ཡིན་ན་ག་ལབ་དགོས་རེད་ཟེར་ན་གུཌ་ལབ་ན་ཅ་ལག་ལ་གོ་གི་ཡོད་རེད། ད་ཡང་མིན་ཐིང་ལབ་ན་འགྲིག་གོ། ད་ཅ་དངོས་ཟེར་དེ་ཅ་ལག་ལབ་དགོས་རེད། ད་ང་ཚོ་གྲྭ་ཚང་གི་ཅ་ལག་དང་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཡག་པོ་བྱས་ནས་ཉར་ཡ་དེ་དཔེ་གལ་ཆེན་པོ་རེད། ད་གཉིས་པ་དེ་བདག་གཅེས་ཟེར་དེ་རོ། ད་take care of ཨ་ནི་ཅ་ལག་དེ་ཚོ་ཡག་པོ་ཉར་ཡ་ཅང་། དེ་ནས་མི་གཞན་གྱི་ཅ་ལག་རྐུ་བ་ལྟ་ཅི་ཟེར་བ། མི་གཞན་པའི་གི་ཅ་ལག་ང་ཚོ་རྐུ་མ་རྒྱག་ཡ་ད་རྒྱབ་ཆོག་གི་ཡོད་མ་རེད་ཟེར་བ། ལྟ་ཅི་ཟེར་བ་ཡིན་ན་ང་ཚོ་no need to mention or explain ལབ་ར། མེན་ཤན་ལབ་པ་ཡིན་ན་ནམ་རྒྱུན་ང་ཚོ་འགྲེལ་བཤད་རྒྱབ་པ་ལབ་ར། ཨེགས་པི་ལེན་ལབ་པ་ཡིན་ན་འགྲེལ་བཤད་རྒྱབ་པ། དཔེར་ན་དོན་དག་དེ་ཧ་མ་གོ་བ་ཡིན་ན་ཨ་ནི་ཅིག་འགྲེལ་བཤད་རྒྱག་ཡས་ཅིག་ཡོད་ར། དེ་ལ་ག་ལབ་ཟེར་ན་མེན་ཤན་ལབ་ར། བྱས་ཙང་ང་ཚོ་རྐུ་མ་རྒྱག་ཡ་ད་བཤད་མི་དགོས་རེད། རྒྱབ་ཆོག་གི་ཡོད་མ་རེད། ལྷག་པར་དུ་ང་ཚོ་གྲྭ་པ་ཞིག་ཡིན་པའི་ཆ་ནས་རྐུ་མ་རྒྱག་ཡ་ད་ང་ཚོ་སྤང་དགོས་ཡ་ཡིན་པ་རོ། བྱས་ཙང་ལྷག་པར་དུ་མི་ཞིག་ཡིན་པ་ཡིན་ན་རྐུ་མ་རྒྱག་ཡ་དེ་ད་བཤད་མི་དགོས་རེད། དཔེ་སྡུག་ཅག་ཅིག་རེད། ལྟ་ཅི། དེ་རྐུ་མ་རྒྱབ་ཆོག་གི་མ་རེད་ཟེར་ད་ང་ཚོ་འགྲེལ་བཤད་རྒྱབ་དགོས་ཁོ་ན་ཡོད་མ་རེད། ཡག་པོ་ཡོད་མ་རེད་རྐུ་མ་རྒྱག་ཡ་དེ། ད་ང་ཚོ་ག་རེ་བྱེད་ཡོད་ཟེར་ན་རྐུ་མ་རྒྱག་ཡ་དེ་ཡག་པོ་མེད་པ་མ་ཟད་སོ་སོ་ལ་ཅ་ལག་ཅིག་འདུག་ཟེར་རག་པ་ཡིན་ན་ཟེར་བ། ཕའུནཌ། རྙེད་པ་ཟེར་གྱི་འདུག་རྙེད་པ་རྣམས་ཕྱིར་ལོག་སྟེ། ད་སོ་སོ་ལ་ཅ་ལག་དཔེར་ན་ལམ་ཁ་དོ་ལ་ག་འདྲ་ཅིག་ཡིན་པ་ནི་ཅ་ལག་ཆེ་ཆུང་ལ་མ་ལྟོས་པར་དཔེར་ན་དངུལ་ཡིན་ན་རེད། ཁ་པར་ག་རེ་རག་པ་ཡིན་ན་ཡང་སོ་སོ་ལ་རག་པ་ཡིན་ན་ཕར་མི་ཕར་ཕྱོགས་ལ་ལོག་ནས་སྤྲད་དགོས་ཀྱི་རེད། རྙེད་པ་རྣམས་ཕྱིར་ལོག་བྱས་ཏེ། ཕྱིར་ལོག་ཟེར་བ་ནི་ང་ཚོ་ཕར་རི་ཊརན་ཕར་བྱས་པ་རོ། ཕར་སྤྲད་པ་ཕའུནཌ་ལབ་དེ་རེད། རྙེད་པ་སོ་སོ་ཅ་ལག་རག་རྒྱུ་དེ་ཚོ་ཡིན་ན་ཡང་ཕར་ལ་སྤྲད་དགོས་ཀྱི་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད་ལབ་ན། སྤྲད་པ་ཡིན་ན་སོ་སོ་ཅིག་མི་བཟང་པོ་ཞིག་དང་ཡ་རབས་སྤྱོད་བཟང་ཡིན་པ་ཞིག་མཚོན་ཐུབ་ཀྱི་ཡོད་རེད། ཀུན་སྤྱོད་གཙང་མའི། ཀུན་སྤྱོད་ཟེར་དུས་ང་ཚོ་བི་ཧེ་ཝིར་ལབ་ན་འགྲིག་རེད། ཀོན་ཌག་ལབ་ཡ་ཅིག་ཡོད་ར། སྤྱོད་པ་ལབ་ར། ཀུན་སྤྱོད་ཟེར་ན་སྤྱོད་པ། ད་མི་དེ་སྤྱོད་པ་ཡག་པོ་ཡོད་རེད། སྤྱོད་པ་སྡུག་ཅག་ཡོད་རེད་ཟེར་སྐད་ཆ་ཅིག་ཡོད་ར། འོ་དེ་ལ་ག་ལབ་ར་ཟེར་ན་ང་ཚོ་ཀུན་སྤྱོད་ཟེར་དེ་བེད་སྤྱོད་བཏང་གི་ཡོད་ར། བྱས་ཙང་ཀུན་སྤྱོད་གཙང་མའི། ད་ང་ཚོ་ག་དུས་ཡིན་པ་ཡིན་ན་ཡ་རབས་བཟང་སྤྱོད་དང་དེ་ཚོ་བྱས་ནས་ཨ་ནི་མི་གཞན་པ་ལ་མིག་དཔེ་བཟང་པོ། ཨེག་ཛམ་པལ་བསྟན་ཡ་དེ་དཔེ་གལ་ཆེན་པོ་རེད་རོ། དཔེར་ན་སོ་སོ་དུག་ལོག་ཡིན་པ་ཡིན་ན་གོན་སྟངས་ཡག་པོ་འདྲ་བོ་ཅིག་དང་། ཨ་ནི་གཅིག་གིས་སོ་སོ་གི་སྐད་ཆ་བཤད་སྟངས་ཡིན་ན་ཡང་ཡག་པོ་འདྲ་བོ་ཅིག་མི་རྒན་པ་ལ་གུས་ཞབས་བྱེད་སྟངས་དེ་ཡག་པོ་ཅིག་བྱས་པ་ཡིན་ན་ཨ་ནི་མི་ཕར་ཕྱོགས་དེ་འོ་ཁོས་དེ་འདྲས་བྱེད་ཀྱི་འདུག་ད་ཟེར་ནས་ཨ་ནི་འདི་ཡག་གི་ཕྱོགས་ཡོད་ར། མིག་དཔེ་བཟང་པོ་སྟོན་དགོས། ད་མིག་དཔེ་ཟེར་དེ་ལ་ཁྱེད་རང་ཚོ་ལས་སླ་བོའི་ཐོག་ནས་བྱས་པ་ཡིན་ན་ཨེག་ཛམ་པལ་འདྲ་བོ་ཅིག་ར། འོ་དེ་ལ་བཞག་ན་འགྲིག་གི་རེད། དེ་ནས། འཛིན་གྲྭའི་ནང་དུ་སྐད་ཅོར་མི་རྒྱག་སྐད་ཅོར་ནོ་ཡིས་ལབ་ཡ་ཅིག་ཡོད་ར། སྐད་ཅོར་མི་རྒྱག་པར་ཟེར་བ། ཨ་ནི་བློ་རྩེ་གཅིག་སྒྲིམ་གྱིས། བློ་རྩེ་གཅིག་སྒྲིམ་ཟེར་བ་དང་རིག་པ་རྩེ་གཅིག་ཏུ་སྒྲིམ་པ། རིག་པ་རྩེ་གཅིག་ཏུ་སྒྲིམ་པ་ལབ་པ་ཡིན་ན་ང་ཚོ་སློབ་སྦྱོང་བྱེད་པའི་སྐབས་སུ་ལ་སོ་སོ་གི་བསམ་བློ་དེ་ད་ག་རང་སློབ་སྦྱོང་དཔེར་ན་ཨིན་ཇི་སྦྱང་གི་ཡོད་ན་བསམ་བློ་ད་ག་རང་ཨིན་ཇིའི་སྒང་ལ་བཏང་དགོས་ཡ། ད་བོད་ཡིག་སྦྱངས་པ་ཡིན་ན་བོད་ཡིག་དཔེར་ན་ཆུང་ཆུང་ཅིག་འདྲ་བོ་བྱས་པ་ཡིན་ན་ཁྱེད་རང་ཇ་ཅིག་བཟོས་པ་ཡིན་ན་ཡང་སོ་སོ་ཇ་བཟོས་པའི་གནས་སྐབས་ལ་ཇ་རང་ལ་བསམ་བློ་བཏང་ན་མ་བྱས་ཀྱང་གཞན་པ་ལ་འདུག་བསམ་བློ་བཏང་པ་ཡིན་ན་ཨ་ནི་སོ་སོ་ཇ་ཡག་པོ་མ་ཡོང་ཡ། འདི་ནང་བཞིན་གྱི་ཨ་ནི་བསམ་བློ་གཅིག་ལ་བཏང་ནས་རོ། ང་ཚོ་focus on the objects ད་ཁྱེད་རང་ཚོ་ལྟད་མོ་ལྟ་མཁན་དེ་ནི་ཡིན་པ་ཡིན་ན་རྒྱ་གར་ལྟད་མོ་དང་འདི་ཚོ་ནང་ལ་ང་ཚོ་ཕོ་ཀོ་སི་ཟེར་ཚིག་དེ་བེད་སྤྱོད་མང་པོ་བཏང་གི་འདུག་ཕོ་ཀོ་སི་ལབ་ཡ་དེ་ཨ་ནི་ཕོ་ཀོ་སི་ལབ་པ་ཡིན་ན་ཨ་ནི་ཨོབ་ཇེཀ་ཟེར་ན་ཡུལ་ལབ་ར། ཡུལ་གཅིག་ལ་ཨ་ནི་བསམ་བློ་བཏང་ནས་བཞག་ཡིན་དེ་ལ་ང་ཚོ་ག་ལབ་དགོས་རེད་ལབ་པ་ཡིན་ན་ཨ་ནི་བློ་རྩེ་གཅིག་སྒྲིམ་ཟེར་ལབ་ན་འགྲིག་རེད། ཨ་ནི་རིག་པ་རྩེ་གཅིག་ཏུ་སྒྲིམ་པ་ཟེར་ལབ་ན་འགྲིག་གི་ཡོད་རེད་ད། དེ་ནས་ང་ཚོ་དགེ་རྒན་གྱི་དྲི་བར་ལན་འདེབས་དང་དོགས་འདྲི་ཡང་ཡང་ཞུ་དགོས་ཟེར་བ། ད་ང་ཚོ་དགེ་རྒན་གྱི་དྲི་བར་ཟེར་བ། ད་དགེ་རྒན་གྱིས་ཁྱེད་རང་ལ་མར་དྲི་བ་བཏང་དུས། དཔེར་ན་བདག་བྱེད་ལབ་ན་དོན་དག་ག་རེ་ལ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཁྱེད་རང་གིས་འདུག་སེ་མགོ་སྒུར་སྒུར་བྱས་ནས་མ་བསྡད་བྱས་ནས་དགེ་རྒན་ལ་ཕར་ལན་འདེབས་ནས། འདི་ནི་ནོར་ན་རེད། བདག་བྱེད་ལབ་ན་ཨ་ནི་ཡག་པོ་རེད་ལབ་ན་འགྲིག་གི་ཡོད་རེད། ཨེ་འདྲ་འདྲ་བོ་ཅིག་ཁྱེད་རང་གིས་ལན་སྤྲད་ན་རེད། ཡང་ཁྱེད་རང་གིས་ནོར་སྐྱོར་འདྲ་བོ་ཅིག་ལན་སྤྲད། ད་ག་འདྲ་འདྲ་བོ་ཅིག་སྤྲད་པ་ཡིན་ན་གང་ལྟར་དགེ་རྒན་གྱིས་དྲི་བ་མར་བཏང་དུས་སོ་སོ་གིས་ལན་རྒྱག་ཡ་དེ་ཚོ་ཡང་གལ་ཆེན་པོ་རེད། འདི་མ་ཟད་པའི་ཨ་ནི་སོ་སོ་ལ་དྲི་བ་ཡོད་པ་ཡིན་ན་རོ། དཔེར་ན་སོ་སོ་ཧ་མ་གོ་གསལ་པོ་འདྲ་བོ་མ་ཆགས་པ་ཡིན་ན་ཁྱེད་རང་སྐད་ཆ་དྲི་དགོས་རེད། དགེ་རྒན་ལ་འོ་ཙ་ཁ་ཐུག་རྒན་འདི་མགོ་ཚོས་མ་སོང་། འདི་ག་རེ་རེད། ཧ་གོ་སོང་། འདི་ངོ་ཚ་དགོས་ཡ་ཡོད་མ་རེད། འཛིན་གྲྭའི་ནང་ལོགས་ལ་ང་ཚོ་སློབ་ཁྲིད་བྱེད་པའི་སྐབས་སུ་ལ་སློབ་སྦྱོང་ཐོག་ནས་སྐད་ཆ་དྲིས་ལ་ང་ཚོ་ངོ་ཚ་དགོས་ཡ་ཡོད་མ་རེད། ང་ཚོ་ངོ་ཚ་དགོས་ཡ་དེ་མི་ལ་རྫུན་མ་བཤད་ཡ་དང་མགོ་སྐོར་བཏང་ཡ་དང་དེ་ཚོ་བྱས་པ་ཡིན་ན་ངོ་ཚ་དགོས་ཀྱི་ཡོད་ར། བྱས་ཙང་དྲི་བ་ཟེར་དེ་ད་ཀོ་ཤན་བྱེད་ར། ད་འདི་བར་དུ་ང་ཚོ་ག་རེ་ཟེར་བ་ཡིན་ན་ལུས་ཀྱི་བསླབ་བྱ་གི་ལས་ཀ་བྱེད་སྟངས་འདྲ་བོ་ཅིག་འདུག་ཟིན་པ་རེད། འདི་ནང་ལོགས་ལ་ཁྱེད་རང་ཚོ་གལ་སྲིད་ཡང་ཚིག་འདི་མར་ཀློག་ནས་མགོ་མ་ཚོས་འདྲ་བོ་བྱས་པ་ཡིན་ན་ཡུ་ཊུབ་གི་འདི་བ་ལ་མཆན་བྲིས་ས་ཀོ་མེན་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་མཆན་བྲིས་ནས་འདུག་བྱེད་རོགས་བྱེད་ཞུ་ཡིན་ར། འོ་ཡ། ད་ང་ཚོ་ཡིད་ཀྱི་ལུས་ཀྱི་བསླབ་བྱའི་ནང་ལ་ད་ན་ཡང་ང་ཚོ་དོགས་འདྲི་ལབ་ཡ་ཞིག་འདུག་དོགས་འདྲི་ཟེར་བ་ཡིན་ན་ང་ཚོ་ཌའུཊ་ལབ་ཡ་ཞིག་རེད། ད་སོ་སོ་གི་ཚིག་དེ་དོན་དག་དེ་ཡིན་ན་མིན་ན་བསམ་སོ་སོ་དོགས་པ་ཟ་ཡ་ཞིག་རེད། དེ་ལ་ང་ཚོ་ག་ལབ་པ་རེད་ཟེར་ན་ནམ་རྒྱུན་ཨིན་ཇི་སྐད་ནས་མིན་ན་ཌའུཊ། ད་སོ་སོ་གི་ཨོ་ངས་འདི་ཅིག་དྲིས་ཡིན། ད་དྲི་བ་དེ་ལན་དེ་ཐེབས་ཡོད་ན་མེད་ན་སོ་སོ་དོགས་པ་ཟ་ཡ་ཞིག་རེད། ཨ་ནི་སོ་སོ་དགེ་རྒན་གྱིས་འགྲེལ་བཤད་རྒྱབ་པའི་སྐབས་སུ་ངས་འདུག་ཧ་གོ་ས་འདི་ཡིན་ན་མིན་ན་བསམ་སོ་སོ་གི་འདུག་སེམས་ནང་ལོགས་ལ་དོགས་པ་ཅིག་ཡོང་པ་ཡིན་ན་དེ་ལ་ག་ལབ་པ་རེད་ཟེར་ན་ང་ཚོ་ཌའུཊ་ལབ་ན་འགྲིག་རེད། དོགས་འདྲི་བྱེད་པ་ལབ། དེ་ནས་ད་ང་ཚོ་དེ་ནས་མར་ངག་གི་བསླབ་བྱ་དེ་འགྲོ་གི་ཡིན་ད། ད་ངག་གི་བསླབ་བྱ་དེ་ནང་ལོགས་ལ་དང་པོ་དེ་ལ་ག་རེ་འདུག་ཕ་མ་དང་དགེ་རྒན་བྱེད་རོགས། སློབ་གྲོགས་མི་རྒན་གཞོན་སུ་དང་མཇལ་སྐབས་བཀྲ་ཤིས་བདེ་ལེགས་དང་ཨ་ནི་སྐུ་སྐྱེ་གསལ་ཐང་སྐུ་ཁམས་བཟང་ངམ་སོགས་འཚམས་འདྲི་གང་འོས་ཞུ་དགོས་ཟེར་བ། ད་སོ་སོ་གི་སློབ་གྲོགས་ཡིན་ན་རེད། ཨ་ནི་སོ་སོ་གི་དགེ་རྒན་བྱེད་དགེ་རྒན་རོགས་སོ་སོ་ཊི་ཆར་ཡང་མིན་ན་ཕ་མ་པེ་རེན་ཊི་ལབ་ར། ཨ་ནི་སོ་སོ་ནས་རྒན་པ་མི་སུ་ཞིག་དང་སོ་སོ་གི་མཇལ་སྐབས་ལ་དེ་ང་ཚོ་མཇལ་བ་ལ་ན་ཐུག་པ་ལབ་ར། ཐུག་པའི་གི་ཨ་ནི་ཞེ་ས་རེད་བ། ཨ་ནི་ག་རེ་ལབ་དགོས་རེད་ལབ་ན་ཐོག་མ་ཉིད་ནས་ང་ཚོ་གི་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་རྒན་བདེ་པོ་ཡིན་པས་ཟེར། ཡང་མིན་ན་ཞོགས་པ་བདེ་ལེགས་རྒན་བདེ་པོ་ཡིན་པས། སོ་སོ་ལ་རྒན་པ་ཡིན་ན་རེད། སོ་སོ་གི་འཛིན་གྲྭ་གཅིག་པ་ཡིན་ན་རེད། ཨ་ནི་དུ་ཡ་རབས་ཀྱི་སྐད་ཆ་དུ་བཤད་དེ་དཔེ་གལ་ཆེན་པོ་རེད་ཟེར། ཡང་མིན་ན་སྐུ་སྐྱེ་གསལ་ཐང་། སྐུ་སྐྱེ་གསལ་ཐང་ཟེར་བ་ཡིན་པས་ག་རེ་ལབ་དགོས་རེད་ཟེར་ན་སྐུ་ཟེར་བ་དེ་ང་ཚོ་གཟུགས་པོ་གི་ཞེ་ས་རེད་བ། ཨ་ནི་གསལ་ཐང་ཟེར་བ་དེ་བདེ་ཐང་ལབ་རེད། ཁྱེད་རང་གི་གཟུགས་པོ་བདེ་པོ་ཡིན་པས་ལབ་དགོས་རེད། དོན་དག་ལ་སྐུ་སྐྱེ་གསལ་ཐང་ལབ་དུས་ཁྱེད་རང་བདེ་པོ་ཡིན་པས་འདུག་སྐད་ཆ་དྲིས་ཡོད་ར། སྐུ་སྐྱེ་གསལ་ཐང་། སྐུ་ཁམས་བཟང་། ད་ང་ཚོ་སྐུ་ཁམས་བཟང་ལབ་དུས་གུཌ་ཧེལ་ཐི། ཨ་ནི་ཁྱེད་རང་བདེ་པོ་ཡིན་པས་འདྲ་བོ་ཅིག་གོ་ན་འགྲིག་གོ་ར། བཟང་ངམ་སོགས། ཨ་ནི་བཟང་ངམ་སོགས་འཚམས་འདྲི་ཟེར་ར། འཚམས་འདྲི་ཟེར་བས་ན་ང་ཚོ་ད་གྷི་རི་ཊིང་ལབ་ཡ་ཁྱེད་རང་ཚོ་འདུག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་དེ་ཚོ་ཨིན་ཇི་ནང་འདུག་ཀློག་གི་ཡོད་པ་ཡིན་ན་ཨ་ནི་འདི་ཚིག་འདི་མང་པོ་ཞེ་པོ་ཅིག་སླེབས་ཡོད་ར། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་མི་མང་ལ་འདུག་འཚམས་འདྲི་ཞུས་པ་རེད། ཅི་ཅི་ཞུས་པ་རེད་ཟེར་འདི་མང་པོ་ཞེ་པོ་ཅིག་རེད། གྷི་རི་ཊིང་ལབ་ཚིག་འདི། འོ་འདི་འཚམས་འདྲི་བྱེད་གང་འོས་ཞུ་གི། ད་སོ་སོ་གང་ཐུབ་ཐུབ་ཀྱིས་འདུག་འབད་བརྩོན་བྱས་ནས་ཨ་ནི་སོ་སོ་དང་རྒན་པ་ཕ་མ་ཨ་ནི་སུ་ཡིན་པ་ཡིན་ན་ཡང་སོ་སོ་གི་དང་པོ་ཐུག་པའི་སྐབས་སུ་ལ་ཨ་ནི་སྐད་ཆ་དེ་ཚོ་བཤད་དེ་ཧ་ཅང་གི་འདུག་གལ་ཆེན་པོ་རེད་ཟེར་བ། དེ་མ་ཟད་པའི་གཉིས་པ་དེ་རེད་བ། བསླབ་བྱ་གཉིས་པ་དེ་མི་གཞན་དང་བཀའ་མོལ་གནང་སྐབས་སུ་ད་ང་ཚོ་བཀའ་མོལ་ཟེར་བ་ཡིན་ན་སྐད་ཆ་ལབ་པ་ར། ད་ག་དུས་ཡིན་པ་ཡིན་ན་ང་ཚོ་ད་ཅིག་གི་ནམ་རྒྱུན་ང་ཚོ་ལབ་པ་ར། ལྕེ་ལེ་ལ་ཨ་ནི་འདི་མེད་པ་ཡིན་ན་ཡང་སོ་མེད་པ་ཡིན་ན་ཡང་མི་ཕ་ཇོ་དེ་གིས་ཨ་ནི་སྙིང་འདུག་འདི་བྱེད་ཀྱི་ཡོད་ལབ་ཀྱི་ཡོད་ར། བཅག་གི་ཡོད་ལབ་ཡ་དེ་འདྲའི་གི་སྐད་ཆ་བཤད་སྲོལ་ཞིག་འདུག་བྱས་ཙང་ང་ཚོ་མི་གཞན་དང་བཀའ་མོལ་གནང་སྐབས་ཟེར་བ་ག་དུས་ཡིན་པ་ན་སྐད་ཆ་བཤད་པའི་སྐབས་སུ་ལ་ཚིག་རྩུབ་ལབ་ར། ཚིག་རྩུབ་པོ་ལབ་ཡ་དང་། harsh words ལབ་ན་འགྲིག་གོ་ར། ཡང་མིན་ན་unpleasant word ལབ་ན་འགྲིག་སྐྱིད་པོ་མེད་བཟོ་ཡ་ཅིག་ཚིག་རྩུབ་ཟེར་བ་ཡིན་ན་མི་ཕ་ཇོ་ལ་གནོད་ཡའི་སྐད་ཆ་བརྗོད་ར། མི་ཕ་ཇོ་དེ་ལ་ཅིག་ད་ང་ཚོ་མིང་འདོགས་བཏགས་ནས་འདུག་ཕ་ཇོ་ལ་གནོད་ཡའི་གི་སྐད་ཆ་བཤད་དེ་ནི་འདུག་འོ་དེ་ལ་ཚིག་རྩུབ་དང་ཡང་མིན་ན་ཅིག་སྐད་ཆ་སྡུག་ཅག་དེ་ནི་ལབ་ཡ་ཅིག་ར། འོ་དེ་ཚང་མ་ལ་ག་ལབ་པ་རེད་ཟེར་ན་ང་ཚོ་གིས་སྤང་དགོས་ཀྱི་ཡོད་རེད། ཚིག་རྩུབ་དང་འཆལ་གཏམ་རིགས། མི་གཞན་དང་ག་དུས་སྐད་ཆ་བཤད་པ་ཡིན་ན་ཡང་ཚིག་རྩུབ་ལབ་ཡ་དང་ཨ་ནི་འདུག་འཆལ་གཏམ་ཟེར་བ་ན་ང་ཚོ་རུ་མར་ལབ་ཡ་ཅིག་འདུག་སྐད་ཆ་སོ་སོ་གི་གནས་ཚུལ་དེ་གསལ་པོ་ཧ་མ་གོ་ད་ག་ཨ་ནི་མི་ཕ་ཇོ་དེ་ལ་ཅིག་ཅིག་ཅིག་བྱས་སོང་གཉིས་གཉིས་བྱས་སོང་ཟེར་སྐད་ཆ་བཤད་ཡ་ཅིག་ར། འོ་དེ་ཚོ་གི་རིགས་དེ་ཨ་ནི་སྤངས་པ་ཟེར་བ་ན་ང་ཚོ་མར་གཡུག་དགོས་རེད། ང་ཚོ་ནམ་རྒྱུན་ན་give up ལབ་ཡ་ཅིག་ཨ་ནི་ང་ཚོ་སེམས་ཤུགས་མ་ཆག་ཟེར་དེ་རེད་བ། ནམ་རྒྱུན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་ནང་ལོགས་never give up ལབ་དུས་ནམ་ཡང་སེམས་ཤུགས་མ་ཆག་ཟེར་བཀའ་སློབ་ཅིག་ཡོད། འོ་དེ་ད་ལྟ་འདི་ནང་ལོགས་ལ་give up ཟེར་བ་ན་སྤངས་པ། ད་སོ་སོ་ལ་མི་དགོས་ཡ་དེ་ཕར་གཡུག་བཞག་དགོས་རེད་རོ། ད་ང་ཚོ་ག་རེ་ཟེར་ན་མི་གཞན་པ་ལ་སྐད་ཆ་བཤད་པའི་སྐབས་སུ་ལ་ཚིག་རྩུབ་བཤད་ཡ་དང་ཨ་ནི་འདུག་འཆལ་གཏམ་རིགས་བྱེད་རོ། དེ་ཚོ་ཚང་མ་སྤངས་ནས་ཨ་ནི་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་ཞེ་ས་དང་བྱས་ནས། ཞེ་ས་ཟེར་བ་དེ་པོ་ལའིཊ་ར། འོ་ཙང་མི་གཅིག་ལ་སྐད་ཆ་བཤད་པ་ཡིན་ན་ཡང་ཨ་ནི་ཅིག་རྒན་ལགས་བཀྲ་ཤིས་བདེ་ལེགས་ལབ་ཡ། ཨ་ནི་རྒན་ག་པར་ཕེབས་ཀྱི་ཡིན་ཟེར་འདུག་ཨ་ནི་གུས་ཞབས་དང་བཅས་པའི་ཐོག་ནས་ཨ་ནི་ང་ཚོ་སྐད་ཆ་འཇམ་པོའི་ངང་སྐད་ཆ་ཡང་འདུག་ལམ་སང་ཁོ་རང་དཔེ་ཚིག་མཐོ་པོ་མེད་པ་བྱས་ཅིག་མི་ཕ་ཇོ་སྐད་ཆ་ཁ་ཤས་ཚིག་དེ་ནི་གོ་བ་དང་མི་ཤེས་ཡ་དེ་ནི་ཡོང་གི་འདུག་དེ་འདྲའི་མེད་པ་བྱས་ནས་ང་ཚོ་འདུག་སྐད་ཆ་འཇམ་པོའི་ངང་ནས་འདུག་ཨ་ནི་མི་དེ་ཚོར་ཕར་འདུག་བཤད་དགོས་ཀྱི་ཡོད་རེད་ཟེར་བ། དེ་ནས་མི་ཕན་ཚུན་བར་དཀྲུག་ཤིང་དང་ཟེར་བ། གསུམ་པ་དེ་ཡིན་ད། ད་ང་མི་ཕན་ཚུན་བར་ཨ་ནི་དཀྲུག་ཤིང་རྒྱག་ཡ་ཅོ་ར། དཔེར་ན་ཁྱེད་རང་ལ་དཀྲུག་ཤིང་ཟེར་བ་དེ་ང་ཚོ་མ་འཆམ་པ་བཟོ་བ། ད་མི་ཕན་ཚུན་བར་ལ་གཅིག་གཅིག་ཨོ་ཁྱོད་དུས་དུས་ཁྱེད་ཚོ་གཉིས་བར་ལ་འཆམ་པོ་ཡོད་པ་ཡིན་ན་ཡང་ཁྱེད་རང་ལ་ཁོས་འདི་ལབ་གི་འདུག་ཅི་ཅི་ལབ་གི་འདུག་ཟེར་ན་ང་ཚོ་མི་ཕན་ཚུན་འཆམ་པོ་མེད་པ་བཟོ་ཡ་ཅོ་ར། འདི་ལ་ག་ལབ་དགོས་རེད་ཟེར་བ་ཡིན་ན་ཨ་ནི་དཀྲུག་ཤིང་ལབ་དགོས་ར། ཨ་ནི་གཞན་ལ་མགོ་སྐོར། མགོ་སྐོར་ལབ་པ་ཡིན་ན་ང་ཚོ་ཅི་ཊིང་བྱེད་པ་ལབ་ཡ་ཅོ་ར། མགོ་སྐོར་ཅི་ཊིང་བྱེད། དེ་ནས་རྫུན་ཚིག་ཨ་ནི་མི་གཞན་པ་ལ་རྫུན་མ་བཤད་ཅོ་ར། ལའི་ལབ་ཡ་ཅོ། འོ་དེ་ཚོ་སྨྲས་པ་ཡིན་ན་དེ་ཚོ་ལབ་པ་ཡིན་ན་ས་མ་ད་མ་ས་མ་ད་མ་ར་ད་མ་ས་སྨྲས་དེ་ག་རེ་ལབ་པ་ཡིན་ན་ལབ་པ། ད་མི་གཞན་པ་ལ་མགོ་སྐོར་བཏང་ཡ་བྱེད། མི་གཞན་པ་ལ་རྫུན་མ་བཤད་པ་ཡིན་ན་མི་གཞན་པ་ལ་ད་གནོད་ཡ་ཡིན་པ་བྱེད། ད་སོ་སོ་ལ་ཡིན་པ་ཡིན་ན་ཡང་ག་རེ་གནོད་ཀྱི་རེད་ལབ་པ་ཡིན་ན་མ་འོངས་པ་ལ་རང་ཉིད་ཀྱི་སྐད་ཆ་སོ་སོ་གི་སྐད་ཆ་བཤད་མཁན་དེ་ལ་ཆ་འཇོག་ཆ་འཇོག་ཟེར་བ་དེ་ཡིད་ཆེས་དང་དོན་དག་འདྲ་བོ་འདྲ་བོ་རེད། སོ་སོ་སྐད་ཆ་དེ་ད་ཡིད་ཆེས་བྱེད་ཀྱི་མ་རེད། ང་ཚོ་འདི་ལུག་རྫི་སྤེན་པ་གི་སྒྲུང་ཅིག་ཡོད། འོ་འདི་ནང་བཞིན་ད་དང་པོ་ཁོ་རང་གི་མགོ་སྐོར་འདྲ་བོ་ཅིག་བཏང་། རྗེས་ལ་ཅིག་གི་རྗེས་ལ་ནི་ཁོ་རང་སྐད་ཆ་བཤད་པའི་སྐབས་སུ་ནི་ལུག་རྫི་དེ་ཚོ་ཨ་ནི་སུ་བྱས་མ་ཡོང་ན་ཁོ་རང་གི་ལུག་ཚང་མ་དུ་སྤྱང་ཀི་ཟ་ཡི་སྒྲུང་ཅིག་ཡོད། འོ་འདི་ད་བྱས་ཙང་མི་ལ་རྫུན་སྨྲ་བ་ཡིན་ན་ཨ་ནི་སོ་སོ་གི་སྐད་ཆ་ལ་ཨ་ནི་ཡིད་ཆེས་བྱས་དང་ཨ་ནི་ཆ་འཇོག་བྱས་ཏེ་ཡིད་ཆེས་ཟེར་ན་ང་ཚོ་བི་སོ་སི་ལབ་ཡ་དང་བི་ལིབ་ལབ་ཡ་ཅོ་ར། ཡིད་ཆེས་བྱེད་མཁན་མི་ཡོང་བས་དེ་འདྲའི་ཡིད་ཆེས་བྱེད་མཁན་ཡོང་གི་ཡོད་མ་རེད། བྱས་ཙང་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་ད་སོ་སོ་གི་མི་ལ་མི་གིས་སོ་སོ་ལ་ཡིད་ཆེས་བྱེད་ཡ་གི་ཆེད་དུ་ལ་ག་དུས་ཡིན་པ་ཡིན་ན་རྒྱུན་དུ་ཟེར་བ་དེ་ང་ཚོ་ཨེ་བི་རི་ཌེ་ལབ་ན་འགྲིག་རེད། ཨོལ་ཝེས་ལབ་ན་འགྲིག་རེད། རྒྱུན་དུ་དྲང་པོ། སྐད་ཆ་དྲང་པོ། ཨ་ནི་ཡང་མིན་ན་བདེན་པ། བདེན་པ་ལབ་ན་རེད། དྲང་པོ་ལབ་ན་དོན་དག་གཅིག་པ་འདྲ་བོ་ཞིག་རེད། བདེན་པའི་དྲང་པོ་དང་བདེན་པའི་སྐད་ཆ། ཨ་ནི་སྐད་ཆ་ག་དུས་བཤད་པ་ཡིན་ན་ཐ་ན་ཚིག་གཅིག་སྐད་ཆ་ཉུང་ཉུང་ཞིག་བཤད་པ་ཡིན་ན་ཡང་ག་དུས་ཡིན་པ་ཡིན་ན་ཡང་མི་ཕར་ཕྱོགས་ལ་ཨ་ནི་སྐད་ཆ་དྲང་པོ་དྲང་རྐྱང་དང་བདེན་པ་བདེན་རྐྱང་བཤད་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད་འདུག་ཟེར་བ། དེ་ནས་ང་ཚོ་དེ་ནས་མ་ཡིག་གི་བསླབ་བྱ་དེ་འདུག་མ་ཀློག་བཞག་ཡིན་རོ། ཨ་ནི་དོན་དག་དེ་ང་ཚོ་སང་ཉིན་མ་ཧ་མ་གོ་བའི་དོན་དག་དེ་ཚོ་ཨ་ནི་སང་ཉིན་འདུག་སྐར་མ་གང་བྲིས་ཡིན་རོ། དེ་ནས་གོང་ས་མཆོག་གི་བསླབ་བྱ་ཟེར་བ་ཡིག་གི་བསླབ་བྱ་དེ་རེད་ད། ད་ཡིག་གི་བསླབ་བྱ་ཟེར་ཡ་དེ་ད་ང་ཚོ་གི་བསམ་བློ་བཏང་སྟངས་འདྲ་བོ་ཅིག་ང་ཚོ་སེམས་ནང་ལ་ག་འདྲས་ཅིག་བསམ་བློ་བཏང་སྟངས་ཅིག་ར། བསམ་བློའི་ནང་ལ་ག་འདྲས་ཅིག་བཏང་དགོས་ཀྱི་ཡོད་མེད་ལ་འདུག་འདི་གི་སྐོར་ལ་བསླབ་བྱ་རེད་ཤག་དང་པོ་དེ་ཨ་ནི་གོང་ས་མཆོག་གི་བཀའ་སློབ་ཟེར་ར། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ག་རེ་མ་སོ་སོ་ལ་གའིཌ་བྱས་བཞག་པ་ཡིན་ན། འདི་ཚོ་ཚང་མ་སྙིང་ལ། སྙིང་ཟེར་དེ་ང་ཚོ་ཁ་སང་གང་ལ་འགྲོ་ཡ་ཞིག་དང་སྙིང་ཟེར་དོན་དག་གཉིས་ཡོད་ལ་ཡིན་པ། དང་པོ་དེ་ཧར་ཊི་ཟེར་དེ་བྱས། དེ་ནས་ད་ལྟ་དེ་སྙིང་ཟེར་བ་དེ་སེམས། སྙིང་ལ་བཅངས་ཏེ་ཟེར་བ་སེམས་ནང་ལ་འདུག་སེ་ཉར་ནས། To keep in mind རོ། ང་ཚོ་སེམས་ནང་ལ་འདུག་སེ་ཉར་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་བ་ན་བོད་རྒྱལ་ཁབ་དང་ད་བོད་རྒྱལ་ཁབ་བོད་པ་ཡིན་ན་སོ་སོ་གི་བོད་རྒྱལ་ཁབ་བྱས། ད་འདི་མ་ཡིན་པའི་སོ་སོ་རྒྱལ་ཁབ་ག་བ་ཡིན་པ་ཡིན་ན་སོ་སོ་གི་མི་རིགས་ཀྱི་ངོ་བོ། ད་ང་ཚོ་མི་རིགས་ཀྱི་ངོ་བོ་བྱས་ལབ་ཡ་དེ་སོ་སོ་གི་མི་རིགས་དེ་ག་བ་ཡིན་མིན་དེ་ང་ཚོ་དུག་ལོག་ལྟ་ནས་གཅིག་པུ་གིས་ཧ་གོ་ཐུབ་ཀྱི་ཡོད་མ་རེད། མི་རིགས་དེ་གི་སོ་སོ་གི་སྐད་ཡིག་དང་སོ་སོ་གི་རིག་གཞུང་དེ་ཚོ། འོ་དེ་ཚོ་ཨ་ནི་ཉར་ཚགས་བྱས་ཏེ་དཔེ་གལ་ཆེན་པོ་རེད། དཔེར་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་ངོ་བོ་དེ་ཨ་ནི་ང་ཚོ་སྲུང་སྐྱོབ། ད་བོད་རྒྱལ་ཁབ་དང་མི་རིགས་ངོ་བོ་སྲུང་སྐྱོབ་བྱས་ཟེར་ཏེ་ང་ཚོ་ཁ་ལག་ཏུ་སྲུང་སྐྱོབ་བྱས་ཡ་དང་དེ་འདྲའི་སྐད་ཆ་མིན་པ་བྱས། ཨ་ནི་འདུག་ངོ་བོ་བོད་པའི་གི་ངོ་བོ་མཚོན་ག་རེ་ཟེར་ན་བོད་པའི་གི་ཆོས་དང་རིག་གཞུང་། ད་ཆོས་དང་རིག་གཞུང་ཟེར་ཏེ་ང་ཚོ་ད་སུམ་རྟགས་དག་གསུམ་སྐད་ཡིག་དེ་ཚོ་སྦྱང་ཡ་ཡོད་རོ། འོ་བོད་པའི་གི་སྐད་ཡིག་དེ་ཚོ་སྦྱང་ཡ་ཨ་ནི་སྦྱང་བ་མ་ཟད་པའི་སོ་སོ་གི་སྲུང་སྐྱོབ་བྱས་ཤིག་ཨ་ནི་དེ་མ་ཟད་པའི་སྦྱང་ཚར་རྒྱུ་དེ་ཚོ་ཡིན་ན་ཡང་ད་དུང་ཡང་མ་དར་སྤེལ་གཏོང་ཡ་དེ་ཨ་ནི་ང་ཚོ་སེམས་ནང་ལོགས་ལ་སྙིང་སྟོབས་སྐྱེ་དགོས་རེད། ཀ་རེ་ཇི་ལ་ད་ང་ཚོ་སོ་སོ་བློ་ཁོག་སྐྱེ་དགོས་ཀྱི་ཡོད་རེད། ད་ང་ཚོ་དར་སྤེལ་གཏོང་ཡ་ལ་འདུག་སྙིང་སྟོབས་སྐྱེ་དགོས་རེད། ང་ཚོ་ཀ་རེ་ཇི་ལ་ཡ་སེམས་ནང་ལ་སེམས་ཤུགས་སྐྱེ་དགོས་རེད། ད་སོ་སོ་རྒྱལ་ཁབ་དང་མི་རིགས་ལ་བརྩེ་བ་ཡོད་པ་ཡིན་ན་སོ་སོ་རྒྱལ་ཁབ་ཀྱི་རིག་གཞུང་དེ་ཚོ་ཡི་གེ་སྐད་ཡིག་དེ་ཚོ་སྦྱང་ཡ་དེ་དཔེ་ཨ་ནི་གལ་ཆེན་པོ་ཡིན་པ་དེ་དེ་ཚོ་ང་ཚོ་ག་དུས་ཡིན་པ་ཡིན་ན་སོ་སོ་སེམས་ནང་ལོགས་ལ་སེམས་ཤུགས་བསྐྱེད་ནས་འདུག་ཨ་ནི་སྦྱང་དགོས་ཀྱི་ཡོད་རེད། ཨ་ནི་གཉིས་པ་དེ་ལ་གཞན་ལ་རྒྱུ་དངོས་དང་། ད་མི་གཞན་པ་ལ་ཨ་ནི་རྒྱུ་དངོས། མི་གཞན་པ་ལ་ཅ་ལག་རྫིག་པོ་དང་ཅ་ལག་ཡག་པོ་དེ་འདྲ་ཡོད་པ་དང་ཨ་ནི་མི་གཞན་པ་དེ་ཅིག་སློབ་སྦྱོང་དང་གང་གི་ཐོག་ནས་ཁོ་སྐད་གྲགས་ཆགས་པ་ཡིན་ན་ཕེ་མོས་ལབ་ར་སྐད་གྲགས། ད་དེ་ཚོ་སྐད་གྲགས་མི་འབྱུང་བར་འདོད་པས། ད་ང་ཚོ་མི་ཕར་ཕྱོགས་དེ་ཅིག་ཡག་པོ་ཆགས་ཤག་ལབ་དེ་སོ་སོ་གི་སེམས་ནང་ལ་མ་དགའ་བ་ཡོང་ཡས་བྱེད་ར་མི་འདོད་པ། འདི་ལ་ག་ལབ་དགོས་རེད་ཟེར་ན་ཕྲག་དོག་ལབ་དགོས་ར། ཕྲག་དོག་ཟེར་ན་ཇེ་ལུ་སི་ལབ་ཡས་བྱེད་ར། ཕྲག་དོག་བྱས་ན། མི་གཞན་པ་དེ་ལ་ཅིག་རྒྱུ་དཔལ་འབྱོར་ཡག་པོ་འདུག་མི་གཞན་པ་དེ་ཨ་ནི་སློབ་སྦྱོང་ལ་འདུག་སྐད་གྲགས་འགྲོ་ཤག་ཟེར་བ་ཡིན་ན་སོ་སོ་མ་སྐྱིད་པ་མ་དགའ་བ་བྱས་ནས་ཕྲག་དོག་བྱས་པ་ཡིན་ན་ཨ་ནི་ཕར་ཕྱོགས་མི་ལ་ཕན་ཐོགས་གང་ཡང་ཡོད་མ་རེད། ག་རེ་ཡོད་རེད་ཟེར་ན་རང་ཉིད་ལ་བདེ་སྐྱིད་ནམ་ཡང་མི་འབྱུང་། སོ་སོ་རང་ཉིད་ལ་ཨ་ནི་འདུག་སྐྱིད་པོ་ནམ་ཡང་འདུག་བྱུང་གི་མ་རེད། མི་གཞན་པ་ལ་ཕྲག་དོག་བྱས་ནས་བསྡད་པ་ཡིན་ན་སོ་སོ་ལ་བདེ་སྐྱིད་ཟེར་བ་ན་ང་ཚོ་ཧེ་པི་ནེས་ལབ་ར། ཨ་ནི་སོ་སོ་ལ་ནམ་ཡང་བདེ་སྐྱིད་ཅིག་ཐོབ་ཀྱི་མ་རེད། བྱས་ཙང་ང་ཚོ་ཕྲག་དོག་བྱས་དེ་ཡང་སྤང་དགོས་ཀྱི་ཡོད་རེད། ཨ་ནི་གསུམ་པ་དེ། གཞན་ལ་ཡོད་པའི་རྒྱུ་དངོས་རྣམས་རང་ལ་ཐོབ་ན་སྙམ་པའི་བརྣབ་སེམས་སོགས་བསམ་ངན་དེ་དག་སྤངས་ནས་ཟེར་བ། ད་ང་ཚོ་གཞན་ལ་ཡོད་པའི་མི་གཞན་པ་ལ་ད་དཔེར་ན་ཅ་ལག་རྫིག་པོ་འདྲ་བོ་ཅིག་ར་ཁ་པར་རྫིག་པོ་འདྲ་བོ་ཅིག་འཁྱེར་ཡོད་ན་རེད། ད་དངུལ་ཡོད་ན་རེད། ག་རེ་ཡིན་པ་ཡིན་ན་ཡང་མང་པོ་ཅིག་ཕར་ཕྱོགས་དེ་ལ་ཡོད་པ་ཡིན་ན་ཨ་ནི་ང་ལ་ཐོབ་ན་སྙམ་པ་སོགས་སྙམ་ཟེར་བ་དེ་ང་ཚོ་ཐིང་བསམ་པ། བསམ་བློ་བཏང་བའི་དོན་དག་རེད་བ། དེ་འདྲའི་གི་ཨ་ནི་བརྣབ་སེམས་ཟེར་ཞེས་ར། བརྣབ་སེམས་ཟེར་བ་ནི་ད་མི་ཕར་ཕྱོགས་ཀྱི་ཅ་ལག་དང་དེ་ཚོ་དེ་སོ་སོ་ལ་རག་ན་བསམ་པའི་བསམ་བློ་ཅིག་ལ་གོ་ན་འགྲིག་གོ་ར། དེ་འདྲའི་གི་བསམ་བློ་ངན་པ་དེ་ས་བསམ་ངན་ཟེར་བ་ན་ང་ཚོ་evil thought ལབ་ཀྱི་འདུག་ནམ་རྒྱུན། ཡང་མིན་ན་འདི་མ་གོ་བ་ཅིན་bad thought ལབ་ན་འགྲིག་ཡང་མིན་ན་negative thought ལབ་ན་འགྲིག་གོ། ད་བསམ་བློ་ངན་པ་ཅིག་འོ་དེ་ཚོ་རིགས་འདི་ཆ་ཚང་ང་ཚོ་གི་འདུག་ངེས་པར་དུ་སྤང་དགོས་ཡ་དེ་གལ་ཆེན་པོ་རེད། དེ་ཚོ་སྤངས་པ་ཡིན་སྤངས་ནས་ག་རེ་བྱེད་དགོས་རེད་ཟེར་ན། རང་གི་ནུས་ཚོད་དང་སོ་སོ་ལ་ནུས་པ་ག་རེ་ཡོད་མེད་རོ། སོ་སོ་ལ་ནུས་ཚོད་དང་འཇོན་ཐང་སོ་སོ་འཇོན་ཐང་ག་རེ་ཡོད་མེད་འོ་དེ་ཚོ་ལ་ལྟོས་ནས་ཨ་ནི་སོ་སོ་གི་ཡིད་ཚིམ་པ། ཡིད་ཚིམ་པ་ཟེར་དུས་ང་ཚོ་satisfy ལབ་ཡོད་ར། སོ་སོ་འདོད་པ་ཁེངས་པ་ལབ་ར། སོ་སོ་ལ་གང་ཡོད་པ་དེ་འདུག་འདོད་པ་ཁེངས་ཡ་དེ་དཔེ་གལ་ཆེན་པོ་ཡོད་རེད་རོ། བྱས་ཙང་སོ་སོ་གི་ག་དུས་ཡིན་པ་ཡིན་ན་ཡང་ང་ཚོ་greedy mind ལབ་ཡོད་ར། ང་ཚོ་སེམས་པ་འདོད་རྔམ་འདུག་བྱས་པ་ཡིན་ན་ག་དུས་ཡིན་ན་སོ་སོ་ལ་བདེ་སྐྱིད་ཐོབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ཕྲག་དོག་བྱས་བྱས་བརྣབ་སེམས་བྱས་དེ་ཚོ་ཚང་མ་འདུག་ང་ཚོ་ངེས་པར་དུ་give up བྱེད་དགོས་རེད། give up ལབ་ན་སྤང་དགོས་ལབ་ཡོད་རེད། འོ་འདི་ད་དེ་རིང་ང་ཚོ་བསླབ་བྱ་ཆ་ཚང་འདུག་ཟིན་པ་རེད། སློབ་ཁྲིད་བྱས་ཟིན་པ་ཡིན། འདུག་སང་ཉིན་ད་ན་འདི་བསླབ་བྱའི་གི་ནང་ལོགས་ན་ཚིག་ཁ་ཤས་ཤིག་འདུག་ཨ་ནི་དེ་རིང་དུས་ཚོད་འདུག་ཟིན་པ་ཡིན་ཙང་ཨ་ནི་སང་ཉིན་ངས་འདུག་ཡང་བསྐྱར་སླར་ཡང་འདུག་དཀར་པང་སྒང་ལ་ཚིག་དེ་ཚོ་གི་དོན་དག་འདུག་འབྲི་ཡ་ཡིན། དེ་རིང་གི་ནང་ཆོས་འདི་ནི་ཁྱེད་རང་ཚོ་གི་ད་ལྟ་འདི་ནང་ལོགས་ད་ཚིག་20་ཡིན་ན་15་ཡིན་ན་འདུག་ཕྱིན་སོང་། འདི་ཚང་མ་འདིར་ནང་ལོགས་འདུག་གཙང་མ་བྱེད་ཞུ་རུ་བྱེད་ཞུ་ཡ་དང་ཨ་ནི་ངེས་པར་དུ་འདི་བཀའ་སློབ་འདི་ཚར་གཅིག་གཉིས་སོ་སོ་ངེས་པར་དུ་འདུག་ཀློག་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།